མི་རིགས་ནག་པོ་དང་མི་རིགས་ནག་པོ་སྤུ་གུ་དང་ཤོས་སྐྱེ་དུས་ལ་སུ། དཀར་པོ་རེད་ནག་པོ་རེད་ཡ་བྱམས་པ་རང་ལ་དང་། དཀར་པོ་རེད། སུ་དཀར་པོ་རེད། ཨ་ནི། བདེ་སྐྱིད་རང་ལ་དང་། མི་རིགས་ནག་པོ་སྤུ་གུ་སྐྱེ་དུས་ལ་སུ་ར་དང་ཤོས་སུ་དཀར་པོ་རེད་ནག་པོ་རེད། དཀར་པོ་རེད། སུ་དཀར་པོ་རེད། ནི་ལམ་སང་ལ་དང་། མི་རིགས་ནག་པོ་སྤུ་གུ་དང་ཤོས་སྐྱེ་དུས་ལ་སུ་དཀར་པོ་རེད་ནག་པོ་རེད། དཀར་པོ་དང་ནག་པོ་གཉིས་ཆ་ཡོད་ས་རེད། དཀར་པོ་དང་ནག་པོ་གཉིས་ཆ་མཉམ་དུ་སྤྲོད་སྤྲོད་བཏང་རྒྱུ། རེད། ཁྱོད་ཚོ་གསུམ་གྱི་ལན་འདི་རེད། ནག་པོ། རེད་དེ་ལ་རེད། ད་ངས་གཅིག་ལབ་དགོས། སྤུ་གུ་དང་ཤོས་སྐྱེ་དུས་སོ་ཁོ་ར་མེད་པ་ནི། མི་སོ་ཀར། དང་ཤོས་སྐྱེ་དུས་ལ་རེད། ད་ངས་དང་ཤོས་སྐྱེ་དུས་ད་ལབ་ས་རེད།